ད་ལྟ་རང་གནས་ཚུལ་ཐོན་ཡ་བྱས་པ་ཡིན་ན། རྒྱ་གར་གྱི་མཚན་གྱི་ཆུ་ཚོད་10་དང་སྐར་མ་4་གི་ཐོག་ལ་རྡ་རམ་ས་ལའི་ཁུལ་ལ་ས་ཡོམ་ཤུགས་ཚད་དེ་4.9་ཅིག་འདུག་ཅེས་བྱུང་སོང་། ས་ཡོམ་དེའི་གི་ཅིག་གཏིང་ཚད་དེ་ཆ་མཚོན་པ་ཡིན་ན་ཀི་ལོ་མི་ཊར་5་ཅིག་འདུག་ཅེས་ཆགས་བསྡད་ཤག་ད་ག་ནང་བཞིན་གྱི་ས་ཡོམ་བྱུང་སའི་གི་ས་ཁུལ་ལྟེ་བ་དེ་ཡིན་པ་ཡིན་ན། རྡ་རམ་ས་ལ་ནས་ཀི་ལོ་མི་ཊར་40འི་མཚམས་ལ་ཡོད་པའི་གི་ཅམ་པ་གི་ས་ཁུལ་དེ་ལ་བྱུང་ཤག་དེ་ནས་ཡིན་དུས་ཙམ་པ་ད་ལྟའི་ཆ་ལ་རྒྱ་གར་གྱི་ས་ཁམས་དང་དེ་ཚོའི་ཐོག་ལ་ཞིབ་འཇུག་གནང་མཁན་ཚོས་གསུང་ཡ་བྱས་པ་ཡིན་ན། ས་ཡོམ་དེའི་གི་ཤུགས་རྐྱེན་དེ་དང་ད་ཅིག་འགུལ་སྐྱོད་དེ་རྒྱ་གར་ཙམ་མ་ཟད། ཨ་ནི་པ་ཀི་སི་ཐན་དང་ད་ག་ནང་བཞིན་གྱི་བོད་ཀྱི་ཕྱོགས་ཀྱི་ས་ཁུལ་ཁག་ཁ་ཤས་ལ་འདུག་ཅེས་བྱུང་ཤག་ཡིན་པ་ཡིན་ནའི་ད་ལྟའི་ཆ་ལ་རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་ཁག་ལ་ཡིན་ནའི་རེད། ང་ཚོས་འདོད་པ་ལྟ་ཡོང་དུས་ཙམ་པ་ཨ་ནི་ཅིག་གོད་ཆག་ཆེན་པོ་བྱུང་བའི་གནས་ཚུལ་གང་ཡང་ཐོན་མི་འདུག་དེ་འདྲ་ཡིན་དུས་ཙམ་པ་ད་ཅིག་མང་ཚོགས་ཚོའི་ངོས་ནས་ས་ཡོམ་འདི་ཚོའི་གི་སྐབས་སུ་ངེས་པར་དུ་ཡིད་གཟབ་གནང་དགོས་ཡ་དང་། ས་ཡོམ་གྱི་གནས་ཚུལ་འདི་འདྲས་བྱུང་པའི་སྐབས་སུ་ཡིན་ན་ཨ་ནི་བྱེད་སྒོ་ག་རེ་ག་རེ་བྱེད་དགོས་ཡོད་མེད་འདི་ཚོའི་ཐོག་ལ་ངེས་པར་དུ་ཐུགས་བསམ་གནང་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་ཞུ་ཡ་ཡིན།